ལགས་སོ། དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། ད་བཞུགས་ཀྱི་མཁན་རིན་པོ་ཆེ་རྣམ་པ་དང་ཆེད་མཁས་པ་རྣམ་པ་ཚང་མ་ལ་ནི་ཕྱི་དྲོ་ཡི་ཆ་ནས་བཀྲ་ཤིས་བདེ་ལེགས་ཅིག་ཞུ། དེ་ནས་ངས་དེ་རིང་གི་འདི་ནང་ལ་ད་དེ་རྒྱན་གོས་ཀྱི་བགྲོ་གླེང་འདི་ནང་ལ་སླེབས་པ་རེད། ང་རང་ངོས་ནས་དཔེ་དགའ་པོ་བྱུང་ཟེར་གྱི་དེ་ཡིན། དེ་ནས་ངས་འདི་ནང་ལ་དེ་རིང་ན་གཙོ་བོ་ག་རེ་ཡིན་ཟེར་ན། འདི་ཧི་མ་ལ་ཡ་གི་རྒྱན་གོས་ལས་འཕྲོས་པའི་ང་ཚོའི་སྲིད་པ་ཆགས་པའི་གི་སྲིད་པའི་གནས་ལུགས་ཟེར་གྱི་ཡོད་ར། དེའི་སྐོར་ནས་ད་ཁ་བརྡ་ཉུང་ཉུང་ཅིག་ད་དུས་ཚོད་ཀྱི་ཆེད་ཁ་བརྡ་ཉུང་ཉུང་ཅིག་མ་གཏོགས་ཡོང་གི་མི་འདུག་ད་ཕལ་ཆེར་འགྲིག་གི་རེད་དྲན་གི་འདུག་ཁ་བརྡ་ཉུང་ཉུང་ཅིག་བཟོ་བཞག་ན། གཙོ་བོ་ག་རེ་ཡིན་ཟེར་ན། ང་རང་སྒེར་ངོས་ནས་བཤད་དགོས་ར་བ། སྒེར་ངོས་ནས་བཤད་ན། ད་ལོ་20་ཙམ་གྱི་ནང་ལ་དེ་ནས་ད་བོད་ཀྱི་གནའ་རྫས་འདྲ་བོ་དང་། ཅ་ལག་རྙིང་པ་དེའི་སྐོར་ལ་ཏོག་ཙམ་ཅིག་ད་སློབ་སྦྱོང་འདྲ་པོ་དང་ཉར་ཚགས་འདྲ་པོ་ཏོག་ཙམ་བྱས་པ་རེད། དེའི་ནང་ལ་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེའི་སྒང་གི་རྒྱན་གོས་ཀྱི་ཆ་དེ་ལ་ཡང་དོ་སྣང་ཏོག་ཙམ་བྱུང་བ་རེད། ཁྱད་པར་དུ་རྒྱན་གོས་ཏོག་ཙམ་ཅིག་སོ་སོ་ཉར་ཚགས་བྱེད་ཡ་འདྲ་པོ་དང་། ཁྱད་པར་དུ་དམིགས་བསལ་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒྱན་ཆ་དེ་ཚོ་དཔེ་མི་སྲིད་པ་ཡག་པོ་ཡོད་རེད། དེ་ཚོ་ཏོག་ཙམ་ཅིག་སོ་སོ་གི་བདག་སྐྱོང་འདྲ་པོ་བྱས་པ་དེ་འདྲའི་གི་གནས་ཚུལ་བྱུང་བ་རེད། དེ་ནས་ང་རང་ངོས་ནས་དེ་སྐལ་བ་བཟང་པོ་ཅིག་མཐོང་ནས། དེ་འདྲའི་གི་གནས་ཚུལ་ཞིག་རེད། དེ་ཡིན་ཙང་ན། ངས་དེ་རིང་ད་ང་རང་ལོ་དེ་ག་ནང་ལ་དེའི་རྒྱན་གོས་དེ་ཚོ་ལ་དམིགས་བསལ་གྱི་ཞིབ་འཇུག་འདྲ་པོ་དང་སློབ་སྦྱོང་གི་གོ་རིམ་གྱི་ནང་ལ་ག་རེ་བྱུང་བ་རེད་ཟེར་ན། ང་ཚོ་ཧི་མ་ལ་ཡ་གི་རྒྱན་གོས་ཟེར་ཡ་དེ་ལ་སྤྱིར་བཏང་གི་ཕྱི་ནང་གསང་གསུམ་གྱི་འགྲོ་ཚུལ་ཅིག་ཡོད་པ་རེད། ང་ཚོས་དཔེར་ན་ཁ་སང་གི་ང་ཚོས་ལྟད་མོ་ལྟ་ཡ་འདྲ་པོ་དང་། དེ་ནས་ང་ཚོའི་འཚོ་བ་ནང་ལ་ཕྱི་ལོགས་ནས་གོན་བསྡད་པའི་གཟུགས་ཅན་གྱི་རྒྱན་ཆ་དེ་ཚོ་ད་ཕྱི་ཡི་གི་རྣམ་པ་གི་ཐོག་ནས་རྒྱན་གོས་ཀྱི་རིག་གནས་ཅིག་བརྗོད་ཡོད་པ་དེ་འདྲ་རེད། དེ་ང་ཚོ་འཚོ་བ་ནང་ལ་དངོས་སུ་འདྲེས་ནས་ཡོད་པ་དེ་འདྲ་རེད་བ། ད་དེ་ལྟོས་ཀྱི་རྒྱན་གོས་དེ་ལ་ནང་དང་གསང་བ་གི་ཐུན་མོང་མ་ཡིན་པའི་ཆ་གི་རིག་གནས་ཕུན་སུམ་ཚོགས་པ་ཞིག་ཡོད་པ་རེད། དེ་ག་པར་ཡོད་རེད་ཟེར་ན། དེ་ང་ཚོ་ཕྱི་ཡི་གཟུགས་ཅན་གྱི་རྣམ་པ་ལ་དང་བཀོད་པ་ནང་གནས་པའི་ད་ང་ཚོ་གི་བཀོད་ལུགས་ཀྱི་ཐོག་ནས། ཕྱག་རྒྱ་གི་རྣམ་པ་གི་ཐོག་ནས། རྫས་མི་འདྲ་བ་དེ་ཚོའི་གི་ཐོག་ནས་དེ་ནས་བཤད་དགོས་པའི་དེ་འདྲ་ཅིག་རེད། དེའི་གི་གནས་སྟངས་དེ་ག་རེ་རེད་ཟེར་ན། ང་ཚོའི་ཧི་མ་ལ་རི་རྒྱུད་ཀྱི་རྒྱན་ཆ་གི་སྙིང་པོ་འདྲ་པོ་དང་སྲོག་འདྲ་པོ་ཅིག་ཡོད་པ་རེད། གལ་སྲིད་ང་ཚོས་རྒྱན་ཆ་དེ་ལ་བརྟེན་ནས་དེའི་གི་སྙིང་པོ་འདྲ་པོ་ཅིག་ཏོག་ཙམ་ཅིག་སྔོག་མ་ཐུབ་ན། ང་ཚོ་རྒྱན་ཆ་དེ་ཕྱི་ཡི་རྣམ་པ་ཙམ་དང་པགས་པ་ཙམ་རེད་མ་གཏོགས་ཡང་དོན་སྙིང་གི་ཐོག་ནས་ཡང་ཞེ་དྲག་ཅིག་རྙེད་མ་ཐུབ་པ་ལྟ་བུའི་གནས་ཚུལ་བྱུང་གི་ཡོད་རེད། དེ་ཡིན་ཙང་ན་ངས་ད་དེ་རིང་དེ་གི་ཁ་སྐོང་གི་ཚོགས་ནས་ཅིག་ཞུ་ན་བསམ་སོང་། འདི་ན་ད་ཐོག་མར་འདི་ན་ལ་ངས་ཤོ་ལོ་ཀ་ཅིག་ཡོད། ད་ག་རེ་ཡིན་ཟེར་ན། སྤྱིར་བཏང་ང་ཚོས་ད་འདི་རྒྱན་གོས་སྐད་ཆ་བཤད་པའི་སྐབས་སུ་ཐོག་མ། ད་ང་ཚོ་རི་ཁ་བ་གངས་ཅན་པ་གི་རྒྱན་གོས་གཞི་བཞག་བྱས་པའི་ཅ་ལག་ད་མང་པོ་ཞིག་ཡོད་རེད། རྣམ་པ་སྣ་ཚོགས་ཀྱི་ནང་ལ་གཙོ་བོ་ཆེ་རེད་ཟེར་ན་སྲིད་པའི་གནས་སྟངས་ཟེར་ཏེ་བསྟན་གྱི་ཡོད་རེད། དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། སྲིད་པའི་གནས་སྟངས་དེ་བསྟན་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོའི་ཡོང་ས་འདྲ་བོ་དེ་གང་ཡིན་དེ་ངོ་སྤྲོད་བྱེད་དགོས་རེད་ད། ད་དཔེར་ན་ང་ཚོའི་བོད་རིགས་ཡིན་ཟེར། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་རི་རྒྱུད་ཅིག་ཡིན་ཟེར་དུས། དེ་རི་རྒྱུད་དེ་ཡོང་ས་དེ་ག་པར་ཡོང་དགོས་རེད། རི་རྒྱུད་འདི་འདྲ་ཅིག་འཇིག་རྟེན་ལ་ཡོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ཡ་འདྲ་པོ་གི་ལན་ཆ་ཚང་དེ་ག་པར་ཡོད་རེད་ཟེར་ན། སྲིད་པ་ཆགས་པའི་སྒྲུང་ཟེར་ཡ་དེ་ནང་ཡོད་པ་རེད། དེ་ཡིན་ཙང་ན་ང་ཚོའི་གི་ཆ་ཤས་ཆ་ཚང་གི་ནང་དོན་དེ་སྲིད་པའི་གི་ལུགས་དང་སྲིད་པའི་གནས་སྟངས་དང་ཡོངས་སུ་མཐུན་དགོས་པ་དང་ཡོངས་སུ་བསྟུན་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་ན་ཐོག་མར་ང་ཚོས་ད་དཔེར་ན། སྲིད་པ་ཟེར་བ་དེ་ག་པར་ཡོང་དགོས་རེད་ཟེར་ན། ཅི་ཡང་མེད་ཟེར་དེ་ལ་ཡོང་དགོས་རེད། ད་སྲིད་པ་དེ་ལ་ཅི་ཡང་མེད་ལ་ཡོང་ནས་སྲིད་པ་གྲུབ་ཚར་བའི་རྗེས་ལ་སྲིད་པ་དེ་ལ་གཡས་གཡོན་དང་སྟེང་འོག་རྣམ་པ་གཉིས་ཀྱི་ཐོག་ནས་ཕྱེ་འགྲོ་གི་ཡོད་རེད། དེ་ང་ཚོ་ཁ་དོག་གི་ཐོག་ནས་བཟོ་བྱས་ན་དཀར་ནག་གཉིས་ཀྱི་ཐོག་ནས་ཕྱེ་འགྲོ་བ་ལྟ་བུ་དེ་འདྲ་རེད། ད་དེ་དུས་ཀྱི་དཀར་ནག་གཉིས་ལས་ཕྱེ་བའི་གི་སྲིད་པ་དེ་དཀར་ནག་གཉིས་ཀྱི་འདུ་ཤོག་ལ་བརྟེན་ནས་འཇིག་རྟེན་ཁྲ་ཁྲ་ཟེར་ཡ་ཞིག་ཡོང་དགོས་རེད་བ། འཇིག་རྟེན་ཁྲ་པོ་དེ་ལ་བརྟེན་ནས་ང་ཚོས་ལྷ་དང་ཀླུ་དང་གཉན་ཟེར་ཡ་ཅིག་གི་འཇིག་རྟེན་གྱི་གོ་རིམ་ཆགས་ཚུལ་ཞིག་ཡོད་རེད། དེ་ངེས་ཡོང་དགོས་རེད། སྟེང་འོག་བར་གསུམ་ཟེར་ཡ་ཅིག་དེ་ན་ཡིན་ཙང་ན་ང་ཚོས་དང་པོ་ང་ཚོའི་ཡོང་ས་གི་ཁུངས་འདྲ་བོ་དེ་དང་། དེའི་གི་རྣམ་པ་དང་དེའི་གི་བར་ཁུངས་འདྲ་བོ་བསྟན་པའི་སྐབས་སུ་ང་ཚོས་གི་ཐོག་མ་རྙེད་དགོས་པའི་ཆ་དེ་ལ་སྟེང་འོག་བར་གསུམ་ཟེར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེའི་གི་ནང་ལ་ང་ཚོའི་སྟེང་ལ་ཨེ་ཡོད་ཟེར། འོག་ལ་ཡོད་ཟེར། བར་ལ་ཡོད་ཟེར་དེ་ངེས་དགོས་རེད། དེ་ཡིན་ཙང་ན་ཧི་མ་ལ་ཡའི་རི་རྒྱུད་དེ་གི་ང་ཚོ་ག་པར་ཡོད་ཟེར། ང་ཚོ་གཉན་ཟེར་ཡ་དེ་ལྷ་དང་ཀླུ་གཉིས་ཀྱི་བར་མཚམས་དེ་ན་གནས་ཡོད་རེད་ཟེར་དུས། དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ལ་ལྟོས་ནས་ང་ཚོའི་གི་ཟ་མ་ཟ་ལུགས། རྒྱན་གོས་དང་སྐད་ཆ་བཤད་ལུགས། བསམ་བློ་བཏང་སྟངས་ཀྱི་འདུ་ཤེས་འཛིན་སྟངས་ཆ་ཚང་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཅི་རེད་ཟེར་ན་ང་ཚོའི་ཁུངས་གཏུགས་ས་འདྲ་པོ་ཞིག་གི་གཏད་མའི་གཞི་མ་འདྲ་པོ་ཞིག་དེ་ལ་ཐུག་ཡོད་རེད། དེ་ལ་བརྟེན་ནས་འཇིག་རྟེན་ཆགས་པའི་གོ་རིམ་ཟེར། ད་འཇིག་རྟེན་དེ་དེ་ནས་བརྟེན་ནས་དེ་ནས་ཆགས་ཡོང་གི་རེད་ཟེར་བ་རེད། ད་ངས་ཐོག་མར་རྒྱན་གོས་ཀྱི་ད་ཐུན་མོང་མ་ཡིན་པའི་ཆ་གི་རྣམ་པ། ཨ་ནི་ནང་དང་གསང་བའི་གི་ཆ་དེ་བཤད་པའི་སྐབས་སུ་ཐོག་མར་ང་ཚོས་ངེས་དགོས་པ་དེ། སྲིད་པའི་གི་གནས་སྟངས་ཟེར་ཡ་དེ་ཐོག་མར་རྣམ་པ་གཉིས་ལ་ངེས་དགོས་རེད། དེ་ཅི་རེད་ཟེར་ན། ཕོ་མོ་གི་རྣམ་པ་གཉིས་དེ། དེ་ང་ཚོའི་ནམ་རྒྱུན་དཔེར་ན་གནམ་ས་ཁ་སྤྲོད་ཟེར་ཡ་ཅིག་གི་བཀོད་པའི་གི་ཆ་ཡོད་པ་རེད། ང་ཚོ་རྒྱན་གོས་ནང་ཡོད་རེད་དེ། ཁང་པ་གི་ནང་ལ་ཡོད་རེད། ཟ་མ་ཟ་ལུགས་ནང་ལ་ཡོད་རེད། ང་ཚོ་གི་འཚོ་བ་གི་ཆ་ཚང་གི་ནང་ལ་གནམ་ས་ཁ་སྤྲོད་དེ་བསྡད་ཡོད་པ་རེད། དེ་གནམ་ས་ཁ་སྤྲོད་དེ་ལ་བརྟེན་ནས་ང་ཚོའི་གི་འཇིག་རྟེན་ལ་བརྟེན་དགོས་པའི་གི་ལས་ཀ་འདྲ་སྣ་མིན་སྣ་ཚོགས་བྱེད་གི་ཡོད་པ་དེ་འདྲ་རེད། ད་དེ་བྱེད་པའི་སྐབས་སུ་ལ། ཐོག་མའི་གི་ང་ཚོའི་གི་ སྲིད་པ་དེ་རྣམ་པ་གཉིས་ལ་གྲོལ་ནས། ད་དཔེར་ན་སྔ་རབས་ཀྱི་ཆེས་གདོད་མའི་སྐབས་སུ་གི་སྲིད་པའི་བོན་གྱི་བསྟན་བཅོས་དེ་འདྲ་གི་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། སྲིད་པ་ཟེར་ཡ་དེ་ཐོག་མར་འོད་དཀར་ནག་གཉིས་ཅི་ཡང་མེད་ལས་འཕྲོས་ནས། དེ་ནས་གཞི་ནས་སྲིད་པ་ཟེར་བ་ཅིག་སྲིད་པ་རེད། སྲིད་པ་ཟེར་ཅི་རེད་ཟེར་ན། ད་འཇིག་རྟེན་དེ་ན་འདི་འདྲ་ཅིག་སྲིད་པ་རེད་ཟེར་ཡ་སྐད་ཆ་རེད། ང་ཚོ་ད་ཡོད་པ་དང་གནས་ཐུབ་པ་སྐད་ཆ། དེ་ཡིན་ཙང་ན་སྲིད་པ་དེ་ལ་སྟེང་འོག་དང་ཕྱོགས་གཉིས་སུ་དབྱེ་འགྲོ་བའི་སྐབས་སུ། ང་ཚོས་རྟེན་འབྲེལ་གྱི་མཚོན་བྱེད་དང་། ནུས་པ་དཔག་ཏུ་མེད་པའི་མཚོན་བྱེད་ཀྱི་ཐོག་ནས་ཉི་མ་དང་ཟླ་བ་གཉིས་ལ་ཆ་བླངས་ནས་དེ་འདྲའི་གི་ནུས་པ་གཉིས་དེ་བཀོད་ཡོད་པ་རེད། དེ་ཡིན་ཙང་ན་ང་ཚོ་འདི་ཕོ་མོ་གི་ཆ་དེ་ལ་ཉི་མ་དང་ཟླ་བ་ཟེར་ནས། དེ་ཡིན་ཙང་ན་ང་ཚོའི་གི་དཔེར་ན་གཏམ་རྒྱུད་འདྲ་པོ་ལ་གཏམ་བཤད་ཀྱི་ཐོག་མ་ནས། དེ་རིང་བཀྲ་ཤིས་པའི་ཉི་མ། རྟེན་འབྲེལ་འགྲིག་པའི་ཉི་མ་ཟེར་ཡ་འདྲ་པོ་ཅིག་གི་བཀྲ་ཤིས་པའི་གི་ཉི་མ་དེ་དང་པོ་བསྟན་དགོས་པའི་ཆ་དེ་ཅི་རེད་ཟེར་ན། འདི་སྲིད་པ་དེ་ཡོངས་སུ་གྲོལ་ནས་ཐམས་ཅད་ལ་བདེ་བ་སྦྱིན་བཞིན་པའི་གི་གནས་སྐབས་ཡིན་པ་དེ་མངོན་དགོས་པ་རེད་བ། དེ་ཡིན་ཙང་ན་ང་ཚོས་ད་ལྟ་འདི་ན་གནས་ཐུབ་པ། ང་ཚོས་འདི་ན་སྐད་ཆ་བཤད་ནས་འཚོ་བ་རོལ་པ་དེ་ང་ཚོ་སྲིད་པ་ལ་སྲིད་བསྡད་པའི་སྐབས་རེད་བ། ང་ཚོ་གནས་བསྡད་པའི་སྐབས་དེ་རེད། དེ་ཡིན་ཙང་ན་ང་ཚོའི་སྲིད་པ་གི་འགྲོ་སྟངས་དེ་ནང་། ང་ཚོ་སྲིད་པ་བར་མ་གི་འགྲོ་སྟངས་དེ་ནང་ལ་གནས་བསྡད་པ་ལྟ་བུ་དེ་འདྲ་ཅིག་རེད། དེ་ཡིན་ཙང་ན་འདིའི་གི་ཆ་དེ་ལ་ངས་འདི་འདྲ་ཅིག་གི་ཉི་མ་དང་ཟླ་བ་ཅིག་གི་ཙག་ལི་ཅིག་ལ་དཔེ་བཀོད་པའི་རྒྱུ་མཚན་ཅི་ཡིན་ཟེར་ན། སྲིད་པའི་གི་གནས་སྟངས་དེ་ཕོ་མོ་གཉིས་སུ་བྱས་ནས་ཡོད་པ་རེད། འདི་དཔེ་མི་སྲིད་པའི་གལ་ཆེན་པོ་འདི་ཅི་རེད་ཟེར་ན། ང་ཚོའི་གི་འདི་གི་གནས་སྟངས་ལྟ་བུ་ཅིག་ཡག་པོ་ངེས་འགྲོ་ན། ང་ཚོའི་གི་རྒྱན་གོས་ཀྱི་འགྲོ་སྟངས་དེ་ཚོ་ཡག་པོ་ཤེས་འགྲོ་གི་རེད། དེ་མ་གཏོགས་ང་ཚོའི་རྒྱན་གོས་ཀྱི་འགྲོ་སྟངས་དེ་ཡག་པོ་ངེས་ཟེར་ན་དཔེ་དཀའ་ལས་ཁག་པོ་རེད། ང་ཚོ་སྤྱིར་བཏང་གི་བོད་ཀྱི་རྒྱན་གོས་དེ། ཧི་མ་ལ་ཡ་གི་རྒྱན་གོས་ཟེར་ཡ་དེ་སྲིད་པའི་གནས་སྟངས་ལ་ཡར་མ་བསྟན་ན་ང་ཚོས་སྐད་ཆ་བཤད་ས་འགྲོ་གི་ཡོད་མ་རེད། རྩ་བ་ཉིད་ནས། དེ་གང་ལ་འགོ་ཚུགས་དགོས་ཀྱི་ཡོད། གང་ན་ཡོང་གི་ཡོད། ང་ཚོས་རྒྱན་ཆ་འདི་འདྲ་འདོགས་དགོས་པའི་རྒྱུ་མཚན། ང་ཚོས་གོས་དེ་འདི་འདྲ་ཞིག་གོན་དགོས་པའི་རྒྱུ་མཚན། ཁ་དོག་དེ་འདྲ་བཟོ་དགོས་པའི་རྒྱུ་མཚན་ག་བ་ཡོང་གི་རེད་ཟེར་ན། སྲིད་པའི་སྒྲུང་ཟེར་ཡ་དེ་ནང་ལ་འདི་འདྲ་ཞིག་ཡོད་དགོས་པ་བརྟེན་ནས་ང་ཚོ་དེ་དང་བསྟན་གྱི་ཡོད་རེད་ཟེར། དེ་རྩ་བའི་ཆ་རེད། ང་ཚོ་དེ་ངེས་དགོས་པ་ཞིག་རེད། དེ་ཡིན་ཙང་ན་ངས་ཐོག་མ་དེ་འདི་ན་ལ་ཉི་ཟླ་བཀོད་པ་དེ་ཅི་ཡིན་ཟེར་ན། ཧི་མ་ལ་ཡའི་རིག་གཞུང་གི་གཞི་རྩ་འདྲ་པོ་དེ། ཨེ་ནས་ཐབས་ཤེས་ཟུང་འཇུག་ཟེར། ང་ཚོ་ནི་ཐབས་དང་ཤེས་རབ་དེ་གི་ཆ་དེ་རེད་བ། དེ་གི་ཆ་དང་གནམ་ས་ཁ་སྤྲོད་ཀྱི་ཆ། རླུང་གི་ཁམས་དེ་མཚོན་པ་དེ་ལ་དཔེ་མི་སྲིད་པའི་གི་སྔ་རབས་ཀྱི་སྲིད་པ་ཆགས་པའི་གི་སྒྲུང་གི་མཁན་པོ་རྣམས་ཀྱིས་གི་དེ་ལ་བསམ་བློ་ཞིབ་བཏང་ཡོད་པ་རེད། ག་བ་བཏང་ཡོད་རེད་ཟེར་ན། སྲིད་པ་ཟེར་ཡ་དེ་ཅི་ཡང་མེད་ལ་ཡོངས་སུ་གྲོལ་དགོས་ན་དང་པོ་གཡོ་དགོས་རེད་ཟེར་གི། ནུས་པ་ཅིག་གཡོ་དགོས་རེད་ཟེར། ནུས་པ་གཡོ་བའི་གི་ཆ་དེ་ལ་ག་རེ་ཟེར་ན། དེ་ང་ཚོས་གཡོ་བ་ཟེར་དེ་ག་ཡ་ན་རོ་གཡོ་ཟེར་དེ། ཡར་འགུལ་ཤུགས་ཅིག་ཡར་འགུལ་དགོས་རེད་ཟེར། དེ་འགུལ་ཐུབ་མཁན་དེ་རླུང་རེད། དཔེར་ན་ང་ཚོ་ཚང་མ་ད་ལྟ་ང་ཚོ་སྲོག་ལྡན་རེད་བ། ང་ཚོ་ཚེ་དང་ལྡན་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་གི་དབུགས་དེ་རླུང་དེ་བེད་སྤྱོད་གཏང་དགོས་རེད་ཟེར། ང་ཚོ་རླུང་གི་གཡོ་བ་ལ་བརྟེན་ནས་ང་ཚོ་ཚེ་ཐར་གྱི་ཡོད་རེད། གལ་སྲིད་ང་ཚོ་རླུང་གི་གཡོ་བ་དེ་མེད་ན་ཚེ་དེ་ཐར་གྱི་ཡོད་མ་རེད། དེ་ཡིན་ཙང་ན་སྔ་རབས་ཀྱི་ཆ་དེའི་ནང་ལ་སྲིད་པ་ཟེར་ཡ་དེ་ཡག་པོ་ཞིག་གནས་དགོས་ཀྱི་ཡོད་ན། སྲིད་པ་ཟེར་ཡ་དེ་འདི་སྲིད་པ་རེད་ཟེར་ནས་ངོས་འཛིན་ཐུབ་པ་བྱེད་དགོས་ན། ཆེས་ཐོག་མ་གི་ནུས་པའི་གི་ཆ་དེ་རླུང་གི་ནུས་པ་དེ་ངོས་ཟིན་དགོས་རེད་ཟེར་དུས། ང་ཚོའི་གི་ཁྱུང་ཟེར་ཡ་དེ་དེ་ནས་བསྟན་ཡོང་དགོས་རེད། སྲིད་པའི་གི་སྒྲུང་གི་མཁན་པོ་རྣམས་ཀྱིས་གི་ཁྱུང་ཟེར་ཡ་ཅིག་ཁྱུང་དེ་བསྟན་པ་ཅི་རེད་ཟེར་ན། ཁྱུང་དེ་གི་སྒྲོ་དེ་གི་སྲིད་པ་དེ། སྲིད་པའི་རླུང་ཁུང་ཟེར་ཡ་དེ། གཞུང་ནས་ཕར་བཅད་ནས་དེ་ནས་སྲིད་པ་སྟོད་སྨད་གཉིས་ལ་ང་ཚོ་ཡིན་ན་ཕོ་མོ་དང་གནམ་ས་གི་ཆ་དེ་ཕྱེ་བ་རེད་ཟེར་དུས། དང་པོ་ང་ཚོ་བཀའ་དྲིན་ཞུ་དགོས་ས་དང་། ང་ཚོ་གནས་ཐུབ་པ་དང་། ང་ཚོ་གནས་ས་ང་ཚོ་ཡིན་ན་ད་ཁུངས་གཏུགས་ས་འདྲ་པོ་ཞིག་གི་ནུས་པ་གཙོ་བོ་དེ་གང་ལ་འཛིན་དགོས་ཟེར་ན་རླུང་དེ་ལ་འཛིན་དགོས་རེད་ཟེར་ཏེ། དེའི་ནུས་པ་བཤད་དེ། ང་ཚོ་ཧི་མ་ལ་རི་རྒྱུད་ནས་སྔ་རབས་སྐབས་ཅིག་ནས་རླུང་ཟེར་ཡ་དེ་ལ་དཔེ་མི་སྲིད་པའི་གི་གལ་ཆེན་པོ་བཟོ་གི་རེད། དཔེར་ན་ང་ཚོ་ཟ་མ་བཟོ་སྟངས་ཀྱི་ནང་ལ་དཔེ་མཚོན་རླུང་འཛིན་སྟངས་རྐྱང་རྐྱང་རེད། ང་ཚོ་མར་འགྲོ་འཆག་ཉལ་འདུག་གི་སྤྱོད་པ་ཐམས་ཅད་དུ་རླུང་གི་གནས་སྟངས་དེ་ལ་འགྲིག་མ་འགྲིག་རྐྱང་རྐྱང་སྐད་ཆ་བཤད་དགོས་རེད། དེ་ཡིན་ཙང་ན་རླུང་དེ་གནས་སྟངས་ཡག་པོ་ཞིག་ཡོད་ན་འཇིག་རྟེན་དེ་བདེ་བ་ཡིན་པ། རླུང་གི་གནས་སྟངས་དེ་ཡག་པོ་ཞིག་མེད་ན་འཇིག་རྟེན་དེ་འཁྲུག་འགྲོ་གི་ཡོད་པ་སྐད་ཆ་བཤད་དགོས་རེད། དེ་བཤད་པ་དེ་ཅི་རེད་ཟེར་ན། སྲིད་པ་ཆགས་པའི་ཁྱུང་ཟེར་ཡ་དེ་གི་སྲིད་པ་ཁ་ཕྱེ་ལུགས་ཀྱི་ཐོག་ནས་བཏོན་ནས་ཡོང་དགོས་རེད་ཟེར་དེ་རེད། དེ་ཡིན་ཙང་ན་ང་ཚོ་གོས་གོན་ལུགས་དེ་དང་ཡང་འདི་དང་གི་ཁྱད་པར་ཆེན་པོ་ཡོད་པ་རེད། ད་འདི་དང་འབྲེལ་བ་ཆེན་པོ་ཡོད་པ་ཆགས་ཡོང་གི་རེད། ད་དཔེར་ན་ངས་འདི་ཡིན་པའི་རྒྱུ་མཚན་གྱིས་ངས་འདི་ནང་ལ་དེ་རིང་ཁྱུང་གི་སྐུད་པ་ཅིག་བསྐོན་ནས་བཞག་ཡོད་པ་རེད། ཁྱུང་དེ་ལ་སྒྲོ་གི་ཐོག་ནས་ད་ང་ཚོས་ན་གཡས་གཡོན་གཉིས་ཀའི་གི་ཆ་གི་ཐོག་ན་ལ། ང་ཚོའི་གི་ཁྱུང་སྔ་རབས་ཀྱི་ཁྱུང་གི་རི་མོ་གི་དཔེ་ནང་ལ་སྒྲོ་གཡས་པ་གི་ཐོག་ལ་ཉི་མ་གཅིག་དང་གཡོན་པ་གི་ཐོག་ལ་ཟླ་བ་གཅིག་འཁེལ་ཡོད་པ་རེད། ཉི་ཟླ་གཉིས་འཁེལ་ཡོད་པ་རེད་དེ། དེ་ཅི་རེད་ཟེར་ན་དེའི་གི་ཉི་ཟླ་གི་ཆ་དེ་ཧི་མ་ལ་ཡའི་རིག་གཞུང་གི་སྙིང་པོ་དང་སྲོག་རྩ་འདྲ་པོ་ཡིན་ཙང་ན། ང་ཚོ་ཁྱུང་གི་ཁོ་རང་གི་སྒྲོ་གཡས་གཡོན་གྱི་ཐོག་ལ་བཞག་པ་ནང་བཞིན། ང་ཚོ་ད་ལྟ་བར་དུ་ཡང་ནང་པ་སངས་རྒྱས་པའི་ཤུགས་རྐྱེན་ཆེན་པོ་ཐེབས་ཟིན་པའི་གི་ང་ཚོ་གི་སྒྱུ་རྩལ་གྱི་བརྩམས་ཆོས་མང་པོ་ཞིག་ཐོག་ལ་ཉི་མ་ཟླ་བ་དེ་ཐོག་ཁ་ལ་བཀོད་དགོས་རེད། དེ་ཅི་རེད་ཟེར་ན་ང་ཚོ་སྲིད་པ་ཆགས་པའི་སྒྲུང་གི་བསྟན་པ་དེ་མ་ཉམས་ནས་གནས་བསྡད་པའི་གི་མཚོན་བྱེད་འདྲ་པོ་ཅིག་དེ་ནང་ལ་ཡོད་པ་རེད། དེ་དོན་ང་ཚོ་དེ་འདྲའི་གི་རིགས་ཤེས་བླངས་ནས་གཙོ་བོ་ག་རེ་ཟེར་ན་ང་ཚོ་ཐབས་ཤེས་ཟུང་འཇུག་ཟེར་ཡ་ཅིག་གི་ནུས་པ་དེ་འཇུག་ཡོད་པའི་དེ་ཆ་དེ་རེད། ད་འདི་ངས་འདི་འདྲ་མང་པོ་ཞིག་འདི་འདྲ་མ་བཤད་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། སྲིད་པ་ཟེར་ཡ་དེ་གི་གནས་ལུགས་ངོ་མ་དེ་ཕོ་མོ་བཞི་བའི་འཕྲིན་ལས་ལ་འཇུག་པ། གནས་སྟངས་དེ་དང་བསྟུན་བྱས་ན་འཇིག་རྟེན་བདེ་དང་ཡུན་དུ་གནས་ཟེར་ཡ་ཅིག་གི་འདི་གི་ཤོ་ལོ་ཀ་གཅིག་ཡོད་པ་ཡིན། འདི་ཤོ་ལོ་ཀ་གཅིག་དེ་ཡོད་དགོས་པའི་རྒྱུ་མཚན་ཅི་ཡིན་ཟེར་ན། ཧི་མ་ལ་ཡ་གི་མི་དེ་གི་རང་བྱུང་ཁམས་ཟེར་ཡ་དེ་ལ་ཁོ་རང་ལ་རང་བྱུང་ཁམས་ཀྱི་ཁྲིམས་ཅིག་ཡོད་རེད་ཟེར་རེད་དེ། རང་བྱུང་ཁམས་ཀྱི་ཁྲིམས་ཟེར་ཡ་དེ་ལ་ང་ཚོ་ངོས་འཛིན་བྱེད་སྟངས་མང་པོ་ཡོད་རེད། ཆོས་ལུགས་འདྲ་མིན་སྣ་ཚོགས་དང་མཚན་ཉིད་རིག་པ་ནང་དོན་མང་པོ་གི་དེ་ཚོ་ལ་འགྲེལ་བཤད་སྣ་མིན་སྣ་ཚོགས་རྒྱག་གི་ཡོད་རེད། ཡིན་ནའང་ང་ཚོ་ཧི་མ་ལ་ཡ་རི་རྒྱུད་ག་རེ་ཞིག་ཡོད་རེད་ཟེར་ན། སྲིད་པའི་གནས་སྟངས་དང་མཐུན་པ། ཡང་ན་སྲིད་པའི་གནས་ལུགས་དང་མཐུན་པ་ཟེར་དགོས་རེད་ད། སྲིད་པའི་གནས་ལུགས་དང་མཐུན་པར་བྱེད་ཟེར་ན། གནམ་ཁོ་རང་གནམ་གྱི་ས་ལ་བསྡད་དགོས་རེད། ས་ཁོ་རང་ས་གི་ས་ལ་བསྡད་དགོས་རེད་ཟེར། རི་བོ་རི་བོ་གི་ཚང་། ཆུ་བོ་ཆུ་བོ་གི་ཚང་། མེ་མེ་གི་ཚང་། རླུང་རླུང་གི་ཚང་། ཁོ་ཁོ་རང་གི་ཚང་དེ་ལ་གནས་ཐུབ་ཀྱི་ཡོད་ན། དེ་ནི་འཇིག་རྟེན་དུ་ཡུན་དུ་གནས་པ། མི་ལ་ནད་མེད་པ། བཀྲ་ཤིས་པ། ཆར་ཆུ་དུས་སུ་འབབ་པ་ཡོང་གི་རེད། དེ་ཡིན་པའི་རྒྱུ་མཚན་གཅིག་གིས་ང་ཚོའི་གི་སྲོལ་རྒྱུན་རིག་གནས་དང་ཆ་ཚང་གི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། འཇིག་རྟེན་དུ་བདེ་བ་དང་ཡུན་དུ་གནས་པའི་གི་དེའི་གི་འདུ་ཤེས་ཀྱིས་བརྟན་པོ་འཛིན་ནས་ཡོང་དགོས་རེད། དེ་བརྟན་པོ་འཛིན་པའི་གི་ཆ་དེ་ནི་ག་རེ་བཤད་ཡོད་རེད་ཟེར་ན། ང་ཚོའི་སྲིད་པའི་གི་གནས་སྟངས་དང་སྲིད་པའི་གི་ཆགས་པའི་ཁོ་རང་གི་སྒྲིག་གཞི་འདྲ་པོ་ཞིག་ཡོད། སྒྲིག་གཞི་དང་མཐུན་པ་བྱེད་དགོས་རེད། སྒྲིག་གཞི་དང་མཐུན་པ་བྱས་ནས་གནས་ཐུབ་པ་ཅིག་དགོས་རེད། དེ་ཡིན་ཙང་ན་ང་ཚོའི་གི་སྔ་རབས་ཀྱི་སྒྲུང་གི་མཁན་པོ་རྣམས་ཀྱིས་གི་བྱ་བ་བྱེད་སྟངས། ཟ་མ་ཟ་ལུགས། འགྲོ་ལུགས་འདུག་སྟངས་དེ་མར་བསླབ་ཡོང་དགོས་རེད། ཡིན་གཅིག་མིན་གཅིག་འདི་འདྲ་བྱེད་དགོས་རེད། དཔེར་ན་ང་ཚོས་རི་ཁ་ལ་འགྲོ་ན། རི་ཁ་ལ་རི་ལ་སྲུང་སྐྱོབ་ག་འདྲ་བྱེད་དགོས། རི་ལ་གནོད་པ་ག་འདྲ་བཏང་ཉན་གི་མ་རེད། ཆུ་བོ་དེ་ནང་ལ་ཆུ་ལ་གཙང་སྦྲ་ག་འདྲ་བྱེད་དགོས་ཞེས་བཤད་པ་མང་པོ་ཅིག་ཡོད་པ་རེད། ད་གྱ་ནོམ་པ་ཅིག་ཡོད་པ་རེད། དེ་ཐམས་ཅད་དེ་གི་ཆི་རེད་ཟེར་ན་སྲིད་པའི་གནས་སྟངས་དང་ཡོངས་སུ་མཐུན་པ་ཅིག་བཟོ་དགོས་རེད། བཟོ་དགོས་པའི་རྒྱུ་མཚན་ཆི་རེད་ཟེར་ན། ང་ཚོ་འགྲོ་བ་མིའི་རིགས་ཟེར་ཡ་དེ་སྲིད་པའི་གི་གྲུབ་ཆ་གཅིག་རེད། དེའི་གྲུབ་ཆ་གཅིག་དེ་ཁོ་ཁོ་རང་གནས་ས་གི་གྲུབ་ཆ་ལ་གནས་དགོས་རེད་མ་གཏོགས། གྲུབ་ཆ་གཞན་པ་ཅིག་གི་ཆ་ལ་འཕུར་བ་དང་། ཡང་ན་གཞན་པ་ཅིག་གི་གྲུབ་ཆ་ལ་གནོད་པ་བཏང་སོང་ན། འགག་པ་བཏང་སོང་ན། ད་ང་ཚོ་ལ་ནམ་ཡང་བཀྲ་ཤིས་པ་ཞིག་ཡོང་གི་མ་རེད་ཟེར་ནས། སྲིད་པའི་སྒྲུང་མཁན་པོ་ནང་བཞིན་ནམ་ཡང་དེ་འདྲའི་གསུངས་བསྡད་ཡོད་རེད། ང་ཚོའི་སྔ་རབས་པོ་ཞིག་དེ་དོན་གྱི་ཆི་རེད་ཟེར་ན། ད་སྐད་ཆ་དེ་ཏོག་ཙམ་མང་སོང་། དགོངས་དག་ཞུ། ད་དེ་ནས་མར་མུ་མཐུད་ནས། ད་སྲིད་པའི་ཆགས་པའི་སྒྲུང་དེ་གི། ད་འཇིག་རྟེན་དེ་ཆགས་ཚར་བའི་སྲིད་པ་དེ་གྲུབ་ཟིན་པའི་གི་རྗེས་ལ། ད་ལྷ་ཀླུ་གཉན་གསུམ་ཟེར་ཡ་ཅིག་ཡོད་རེད་ཟེར་ནས་ང་ཚོར་ཁ་བརྡ་བྱེད་ཀྱི་རེད། ལྷ་ཟེར་ཡ་ཅིག་ཡོད་རེད། ཀླུ་གཉན། ང་ཚོ་ད་ལྟ་བར་དུ་ལྷ་ཀླུ་གཉན་གསུམ་ཟེར་ཡ་དེ་ག་འདྲ་ཞིག་ཡིན་མིན་གསལ་པོ་ཅིག་ཧ་གོ་གི་ཡོད་མ་རེད། ང་ཚོས་ད་ལྟ་ལྷ་ཟེར་ཡ་དེ་ཅི་ཟེར་དགོས་རེད། ལྷ་ཟེར་ཀླུ་ཟེར་ཡ་དེ་ག་འདྲ་ཞིག་ཡིན། གཙོ་བོ་གི་ཆ་ནས་སྔ་རབས་ཀྱི་ཧི་མ་ལ་ཡའི་གི་སྒྲུང་གི་གཏམ་རྒྱུད་དང་རིག་བྱེད་ཀྱི་ནང་ལ། ལྷ་ཀླུ་གཉན་གསུམ་ཟེར་ཡ་དེ་ནུས་པའི་ཆ་དང་བར་སྟོང་དང་དུས་ཚོད་ཀྱི་ཆ་ཞིག་རེད་འདི། དེ་ཡིན་ཙང་ན་འདི་ནང་ལ་ངས་ད་ལྟ་གསེར་གྱི་ཞལ་འབག་ཅིག་དང་། ཀླུ་གི་རྒྱན་ཆ་ཞིག་འཁྱེར་ཡོད། ཀླུ་གི་རྒྱན་ཆ་འདི་ང་རང་སྒེར་གྱི་ཉར་ཚགས་བྱེད་རྒྱུ་ཞིག་དཔེ་མི་སྲིད་པ་ཡག་པོ་ཡོད། ད་དེ་ཁྱེད་རྣམ་པ་གཟིགས་དང་། ང་ཚོ་གི་འདི་གི་ཀླུ་གི་དུང་རྐྱང་རྐྱང་གི་གྲུབ་བྱ་རྒྱུ་གི་ཀླུ་ཡི་རྒྱན་རེད། ད་འདི་ནང་ལྷ་ཀླུ་གཉན་གསུམ་དུ་ཡོང་པའི་སྐབས་སུ་དང་པོ་ང་ཚོའི་གི་རྒྱན་ཆ་འདྲ་པོ་ཅིག་ངོ་ཤེས་དགོས་ན། རྒྱན་ཆ་གི་ཆ་ཤས་གྲུབ་པ་ལ། ང་ཚོ་ཟ་མ་ཟ་ལུགས་འགྲོ་ལུགས་འདི་དང་ཚང་མ་གཅིག་པ་རེད། དང་པོ་ལྷ་དང་ཀླུ་དང་གཉན་གྱི་གྲུབ་ཆ་ག་རེ་ཡིན་དེ་དབྱེ་བ་ཤེས་དགོས་པ་རེད། དེ་ཡིན་ཙང་ན་ཐོག་མ་ཉིད་ནས་ང་ཚོ་བོད་ཀྱི་ཨ་ནེ་གཅིག་གི་ཧི་མ་ལ་ཡ་གི་རྒྱན་ཆ་གི་ནང་ལ་རིན་པོ་ཆེ་གསེར་དང་མང་པོ་ཅིག་བེད་སྤྱོད་བཏང་ཡ་དང་། རིན་པོ་ཆེ་གཡུ་མང་པོ་བེད་སྤྱོད་བཏང་ཡ་ཅིག་ཡོང་བསྡད་ཡོད་རེད་དེ། དེ་ག་བ་ནས་ཡོང་དགོས་རེད་ཟེར་ན། དེ་ཡོང་ས་གི་ཆ་དེ་ལྷ་གི་བཀོད་པ་དང་མཐུན་ནས་ཡོང་དགོས་རེད། དེ་ཡིན་ཙང་ན་ལྷ་གི་བཀོད་པ་དེ་ལ་བརྟེན་ནས་རིན་པོ་ཆེ་གསེར་མང་པོ་ཅིག་བེད་སྤྱོད་བཏང་ཡ་གི་དེ་འདྲའི་གི་དུས་སྐབས་ཅིག་བྱུང་བ་རེད། དེ་དུས་སྐབས་དེ་ལ་ཧི་མ་ལ་ཡ་གི་ཨ་ནི་ང་ཚོ་དུས་རབས་འདིའི་ཐོག་ལ་རིན་པོ་ཆེ་གསེར་ཡི་དུས་རབས་ཟེར་དུས། ང་ཚོ་ནམ་མཁའི་ཉི་མ་ལ་དད་པ་བྱེད་པ། རིན་པོ་ཆེ་གསེར་ལ་སོགས་པ་མང་པོ་ཞིག་ལུས་ལ་བརྒྱན་ནས་འགྲོ་བ་དེ་ཅི་རེད་ཟེར་ན། ང་ཚོའི་གི་འཇིག་རྟེན་ན་ལྷ་ཟེར་བ་ཞིག་གི་ནུས་པ་ཆེན་པོ་ཞིག་ཐོན་ཟིན་པ་དང་། དེའི་ནུས་པ་དེ་ངོས་ཟིན་དགོས་པའི་རྒྱུ་མཚན་ལས་ཡོང་པ་དེ་དང་ཆ་ཚང་གཅིག་གཉིས་པ་ཅི་རེད་ཟེར་ན། ང་ཚོའི་འདི་ཀླུ་གི་ཆས། འདི་ཀླུ་ཆས་རེད། འདི་གི་ཀླུ་གི་ཆས་འདི་ཁྱེད་རྣམ་པ་སྔོན་མ་ངས་མཐོང་མྱོང་ན་མི་ཤེས། ད་འདི་ཀླུ་ཆས་དཔེ་མི་སྲིད་པ་གི་ཡ་མཚན། ད་འདི་ལ་ཞིབ་ཅིང་ཕྲ་བ་གི་འདི་ནང་ལ་ཀླུ་ཆས་ཁོ་རང་འདི་ནང་ལ་ཁོ་རང་ལས་བལྟས་པའི་གི་འཇིག་རྟེན་གྱི་བཀོད་ལུགས་ཆ་ཚང་ཞིག་འདི་ན་ཡོད་པ་རེད། ད་འདི་ཀླུ་ཆས། དེ་ཡིན་ཙང་ན་ལྷ་དང་ཀླུ་ཟེར་ཡ་དེ་གཉིས་ཀ་དེ་གོང་འོག་གཉིས་ཀ་ལ་ལྟོས་ནས་བཞག་པའི་གི་ཆ་དེ་རེད། དེའི་ཆ་དེ་དཔེ་མི་སྲིད་པའི་གལ་ཆེན་པོ། དེའི་ཆ་དེ་ཡིན་པ་ལ་བརྟེན་ནས། ད་སྟོད་དང་སྨད་ཟེར་ཡ་དེ་ལ་གཉིས་ཀ་གྲུབ་ཟིན་པའི་རྗེས་ལ། ད་ང་ཚོ་འགྲོ་བ་མིའི་རིགས་བཞག་ས་དེ་གཞི་ནས་རྙེད་ཡོང་དགོས་རེད། དེ་རྙེད་པ་དེ་ལ་ང་ཚོ་གཉན་ཟེར་ན་མི་གི་ཡུལ་ཟེར་ན་དེ་ཟེར་གི་རེད། གི་ཐོབ་ས་ཐོབ་ཁུངས་དེ་ག་རེ་ཟེར་ན། ད་འདི་ངས་དཔེ་ཅིག་བཞག་ཀ་ཆེན་ཀ་ཁོལ་མ་ལས་བྱུང་བའི་སྲིད་པ་ཆགས་པའི་གི་སྒྲུང་ལས། ཨ་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ། དེ་གི་ཆ་དེ་རེད། དེ་ཆ་དེ་ཅི་རེད་ཟེར་ན། ང་ཚོའི་འགྲོ་བ་མིའི་རིགས་ཟེར་ཡ་དེ་གི་ཆ་ཤས་ཀྱི་བར་སྟོང་དེ་ག་བ་ཡོད་རེད་ཟེར་ན། སྟོད་ལ་ཡོད་མ་རེད། སྨད་ལ་ཡོད་མ་རེད། བར་བ་དེ་ལ་ཡོད་རེད། བར་ལ་ཡོད་རེད། དེ་ནི་བར་ལ་ཡོད་པ་དེ་ཅི་རེད་ཟེར་ན། བར་ལ་ཡོད་པའི་གི་ནུས་པ་དེ་ལ་ང་ཚོའི་གི་ལུས་ཀྱི་གོན་ཆས་དེ་ག་འདྲ་གོན་དགོས་རེད་ཟེར་ན། སྔ་རབས་སྐབས་སུ་ད་རི་དྭགས་དང་གཅན་གཟན་གྱི་པགས་པ་འདྲ་བོ་དང་གཅིག་ཡང་ན་ང་ཚོ་རྩྭ་ལོ་ཤིང་ལོ་ལ་སོགས་པ་དེ་འདྲའི་ལུས་ལ་གཡོགས་པ་དེ་རེད། དེའི་གི་འདུ་ཤེས་ཀྱི་འཛིན་སྟངས་ཀྱི་ཐོག་ནས་ང་ཚོའི་གི་རྒྱན་གོས་ཟེར་གི་ང་ཚོ་ཆས་ཀྱི་ཐོག་མ་དེ། བར་པ་གཉིས་ལ་ཐོབ་པའི་གི་ཆས་ཀྱི་ཐོག་མ་དེ་འདི་ལ་ཐོབ་ཡོད་པ་རེད། དེ་ནས་གཞི་ནས་དུས་ཚོད་ཅིག་ག་འདྲ་བྱུང་བ་རེད་ཟེར་ན། རིམ་པ་རིམ་པ་ང་ཚོ་གི་དུས་ཚོད་དེ་ལ་གནས་སྟངས་དེ་ལ་འགྱུར་བ་ཅིག་བྱུང་ནས། ང་ཚོའི་ལྷ་དང་ཀླུ་དང་གཉན་གྱི་གྲུབ་ཆ་ཆ་ཚང་དེ་གཞི་ངོ་བོ་གཅིག་དེ་ལ་བཞག་ནས། ང་ཚོ་བོད་ཀྱི་ཨ་ནི་ཧི་མ་ལ་ཡ་རིགས་ཀྱི་རྒྱན་གོས་དེ་གི་རྣམ་པ་ལ་ཡོངས་སུ་གྱུར་ཡོད་པ་དེ་འདྲ་ཞིག་རེད་ཟེར་ཡ་འདྲ་པོ། ངས་འདི་ན་ལ་དཔེ་ཅིག་ཡོད། ད་འདི་དཔེ་དེ་ག་རེ་ཡིན་ཟེར་ན། བོད་ཀྱི་རྒྱན་གོས་ཀྱི་ང་ཚོའི་ན་ད་ཧི་མ་ལ་ཡའི་རྒྱན་གོས་ཀྱི་མཚོན་དོན་གྱི་ཆ་དེ་གི་ནང་ལ། འདི་ང་རང་མི་སྒེར་གྱི་ཉར་ཚགས་བྱེད་རྒྱུ་གི་རྒྱན་གོས་ཅིག་ཡིན། དཔེར་ན་ད་འདི་བོད་ཀྱི་རྒྱན་གོས་དེ་ཡིན་ན་བཀྲ་ཤིས་པ་ཡིན་དགོས་རེད། བཀྲ་ཤིས་པ་ཡིན་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་བོད་ཀྱི་རྒྱན་གོས་དེ་གི་སྲིད་པའི་གནས་ལུགས་དང་ཡོངས་སུ་མཐུན་པ་བྱས་ནས་བཟོ་ཡོད་ཟེར། ང་ཚོ་གོས་གོན་སྟངས་དང་གོས་ཀྱི་བཟོ་ལུགས་དེ་རྒྱུ་ཆ་ཆ་ཚང་དེ། དེ་ཡིན་ཙང་ན་གོས་ཀྱི་སྐྱེ་སྟངས་དྲ་ལུགས་དང་ཆ་ཚང་གི་ཐོག་དེ་ སྲིད་པ་ཁོ་རང་གནས་སྟངས་དང་ཡོངས་སུ་མཐུན་ནས་བཟོས་པ་ཡིན་ཙང་ན། ང་ཚོའི་སྲིད་པ་ནང་ལ་གནས་པ་དང་ང་ཚོ་གི་སྲིད་པ་དེ་རྒྱབ་ལ་འཁྱེར་ནས་འགྲོ་གི་ཡོད་པ་གི་གནས་སྟངས་དེ་ཡིན། དེ་ཡིན་ཙང་ན་ང་ཚོ་བོད་ཀྱི་རྒྱན་གོས་དེ་ལུས་ལ་གོན་གྱི་ཉིན་མོ་ནས་བཀྲ་ཤིས་པ་ཡིན་འགོ་བཙུགས་ཀྱི་ཡོད་ཟེར་ཡ་འདྲ་པོ་དེ་རེད། དེ་ཡིན་ཙང་ན་འདི་གི་རྒྱན་ཆ་གི་ཆ་ཤས་འདི་གི་རྒྱབ་ཕན་དེ་གི་ག་རེ་བྱེད་ཡོད་ཟེར་ན། འདི་ནང་ལ་པ་ཏྲ་གི་ཆུ་བོ་ནང་བཞིན་རྒྱུན་ཡུན་དུ་མེད་པ། ཧི་མ་ལ་ཡ་དེ་ང་ཚོའི་ནང་ཧི་མ་ལ་ཡ་རི་རྒྱུད་ནས་ལ་ཡར་ཀླུང་གཙང་པོ་ནང་བཞིན་མར་བཀྲ་ཤིས་ཀྱི་པ་ཏྲ་དེ་ཚོ་མར་འཁྱིལ་ནས་ཡོད་པ་དེ་ཅི་རེད་ཟེར་ན། བོད་ཀྱི་རྒྱན་ཆ་གི་ཁོ་རང་གི་མཚོན་དོན་གྱི་ཆ་གི་དགོས་པའི་གི་ཆ་དང་ནང་དོན་གཙོ་བོ་དེ་ཡིན་པ་དེ་བསྟན་དགོས་རེད། དེ་ཟེར་ན་འདི་ཧ་ཅང་གི་གལ་ཆེན་པོ་ཞིག་འདི་འདྲའི་གི་རྣམ་པ་དེ་ང་ཚོའི་དུས་རྒྱུན་གྱི་འདི་གི་པ་ཏྲ་ཟེར་ཡ་དེ་ཐོགས་པ་འགག་པ་མེད་པའི་མཚོན་བྱེད་རེད་བ། དེ་ཡིན་ཙང་ན་འདི་འདྲའི་གི་རྣམ་པ་ཡོངས་སུ་འདི་འདྲ་ཕྱོགས་གཅིག་ཏུ་སྡེབ་གཅིག་ཏུ་བཟོས་ནས་འདི་འདྲའི་བརྒྱབ་པ་དེ་དཔེ་མི་སྲིད་པའི་དཀོན་པོ་ཆགས་རེད། དེ་གཙོ་བོ་ཅི་རེད་ཟེར་ན་ང་ཚོ་བོད་ཀྱི་རྒྱན་གོས་ཀྱི་ཆ་གི་རྫོགས་ལྡན་གྱི་ནུས་པ་དེ་ཧ་ལས་པ་ཡིན་པ་དེ་འདྲའི་གི་གནས་ཚུལ་ཅིག་རེད། ད་དུས་ཚོད་ཀྱི་དབང་གིས་ངས་དེ་ཚོ་མགྱོགས་པ་བཟོ་གི་ཡིན། ད་འདི་འདྲ་མ་ར་འདི་འདྲ་ཅིག་ཡོད། ད་ང་ཚོ་ཅི་རེད་ཟེར་ན་བོད་ཀྱི་རྒྱན་གོས་དེ་ད་ཤོད་ཚུལ་དང་ལ་སོགས་པ་ཡོངས་སུ་མཐུན་སོང་ན། ད་འཇིག་རྟེན་གྱི་གནས་སྟངས་དང་མཐུན་པ་ཡིན། འཇིག་རྟེན་གནས་སྟངས་མཐུན་པ་ཡིན་སོང་ན་འཇིག་རྟེན་དུ་བདེ་བར་གནས་པ་ལ་ཡིན་ཙང་ན་ང་ཚོས་གོན་གོན་ལུགས་ཀྱི་ཐོག་ནས་གཞི་ནས་འཇིག་རྟེན་གྱི་བདེ་བར་གནས་པ་ལ་ཕན་ཅིག་ཐོགས་ཀྱི་ཡོད་པ་དང་། དེ་འདྲ་ཅིག་ཆ་ཤས་རེད། ད་འདི་ཏོག་ཙམ་ཅིག་ཡ་མཚན་རེད། ད་དེ་ནས་མར་ངས་མཇུག་དེ་ལ་མཇུག་བསྡུ་ས་ཡི་ཙམ་ད་དུས་ཚོད་དབང་གིས་ངས་མགྱོགས་པ་བཟོ་བཞག་གི་ཡིན། ང་ཚོ་བོད་ཀྱི་རྒྱན་གོས་དེ་གི་ཆ་ངས་གསུམ་ཆ་གསུམ་འདྲ་བོ་ཅིག་ཆ་ཤས་ཡོད། ཆ་གཙོ་བོ་ཅི་རེད་ཟེར་ན་འདི། རི་མོ་མཐོང་ཐུབ་པ་དེ་མགོ་ཤུབས་བྱས་ཏེ་འདི་ལ་མགོ་ཤུབས་ཟེར་གི་རེད། མགོ་ཤུབས་དེ་ང་ཚོ་རི་དྭགས་ཀྱི་པགས་པ་འདྲ་བོ་དང་དེ་འདྲའི་འདྲ་མིན་སྣ་ཚོགས་བཟོ་ཆོག་གི་རེད། ང་ཚོ་ཕྱིང་པ་འདྲ་བོ་དེ་བཟོ་ཆོག་གི་རེད། དེ་ཅི་རེད་ཟེར་ན་མགོ་ཤུབས་ཀྱི་ཆ་དེ་གཙོ་བོ་ཅི་རེད་ཟེར་ན་ཁོ་ལ་སྒྲོ་ཟེར་ཡ་ཞིག་ཡོད་མ་རེད། སྒྲོ། སྒྲོ་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ། ང་ཚོ་བོད་ཀྱི་འདི་གི་རྒྱན་གོས་ཀྱི་ནང་ལ་སྒྲོ་ཟེར་ཡ་དེ་ཡིན་གཅིག་མིན་གཅིག་བུད་མེད་ཀྱི་རྒྱན་ཆ་ནང་སྒྲོ་ཟེར་ཡ་དེ་བརྒྱབ་པ་དེ་གལ་ཆེན་པོ་ཞེ་པོ་ཡོད་རེད། ད་དེ་སྒྲོ་རྒྱག་ཡ་དེ། ད་ད་རེས་དུས་ཚོད་དབང་གིས་ངས་དེ་ནང་ལ་བྱེད་ཀྱི་མེད། དེ་ཅི་རེད་ཟེར་ན་ད་འདི་ལྟ་ད་འདི་ལ་སྒྲོ་མེད་པ་གི་མགོ་ཤུབས་ཀྱི་ཆ་དེ་རེད། མགོ་ཤུབས་ཀྱི་ཆ་དེ་ཕར་ལྟ་འགྲོ་བའི་སྐབས་སུ་ལ་འདི་གི་ཆ་འདི་གཉིས་ཀ་ལ་ལྟ་འགྲོ་འདི་གི་ཆ་དེ་ཞ་རྗེས་ཀྱི་ཁྱུང་དང་གཅིག་པ་གཅིག་རྐྱང་ཞིག་ཡོད་རེད། ད་འདི་ངས་ད་ལྟ་གོང་ལ་ཞུས་པ་ཞ་རྗེས་ཀྱི་ཁྱུང་ཅིག་ངས་དཔེ་བཞག་སོང་། དེ་ཁྱུང་དེ་བཞག་དགོས་པའི་རྒྱུ་མཚན་ཐུག་ས་འདི་འདྲ་ཐུག་ཡོང་གི་ཡོད། གཙོ་བོ་ཅི་རེད་ཟེར་ན་ང་ཚོ་བོད་ཀྱི་རྒྱན་གོས་ཐམས་ཅད་དེ་ཞ་རྗེས་ཀྱི་ཁྱུང་ལ་དཔེ་བླངས་པ་མིན་པ་ཅིག་ཅི་ཡང་མེད། ད་ང་ཚོ་ཁས་ལེན་ནས་སྐད་ཆ་བཤད་ཆོག་དེ་ཡིན་ཙང་ན་ང་ཚོ་བོད་ཀྱི་རྒྱན་ཆ་དེ་ས་ལ་མར་བརྐོས་ནས་ཅིག་ལྟ་དང་ཞ་རྗེས་ཀྱི་ཁྱུང་ཅིག་ནམ་མཁའ་ལ་འཕུར་བསྡད་པ་ནང་བཞིན་དུ་གཅིག་པ་གཅིག་རྐྱང་ཡིན། དེ་ཡིན་ཙང་ན་ང་ཚོའི་གི་ལུས་སུ་ལ་ཞ་ང་ཚོའི་ན་ཞ་གི་རྒྱན་ནས་ཞ་ཁྱུང་གི་རྒྱན་དེ་ལུས་དང་ཁ་མ་བྲལ་བ་ཡིན་པ་ལྟ་བུ་དེ་འདྲ་ཡིན། དེ་ལྟོས་ང་ཚོ་གི་ཞྭ་མོ་ལྷམ་སྐེ་རགས་རྒྱན་ཆ་འགྲོ་སྟངས་ཚང་མ་དེ་ལ་ཞ་ཁྱུང་གི་ཆ་ཤས་མེད་པ་གཅིག་ཀྱང་མེད་པ་རེད་ཟེར་ན་འདི་ཁས་ལེན་བྱས་ནས་བཤད་ཆོག་པ་ལྟ་བུ་དེ་འདྲ་ཡིན། དེའི་གི་ཆ་ཅི་རེད་ཟེར་ན་ང་ཚོ་མགོ་ཤུབས་ཀྱི་ཆ་དེ་འདི་ནས་ཕར་བརྐོས་བྱས་ཏེ་འདི་གཡུང་དྲུང་རྒྱ་གྲམ་གཡུང་དྲུང་གི་ཆ་ལ་བརྐོས་ཡོང་གི་རེད། དེ་རྒྱ་གྲམ་གཡུང་དྲུང་གི་ཆ་དེ་ཅི་རེད་ཟེར་ན་འདི་ཨ་ནི་ཟེར་ན་ཕར་ཐད་ཀར་འཐེན་པ་དང་ཡར་ཐད་ཀར་ལངས་པ་དེ་གཉིས་ཅི་རེད་ཟེར་ན་འོད་དཀར་ནག་གཉིས་ལས་གྲུབ་པའི་ཕ་མ་གཉིས་ཀྱི་ཆ་དེ་རེད། འདི་ཕ་མ་གཉིས་ཀྱི་ཆ་དེ་ལ་བརྟེན་ནས་འཇིག་རྟེན་དུ་གྲུབ་ཡོང་གི་རེད། དེ་ཡིན་ཙང་ན་ང་ཚོས་ཁས་ལེན་ཡོང་ག་རེ་བྱེད་པ་ཟེར་ང་ཚོ་བོད་ཀྱི་རྒྱན་ཆ་འདི་སྲིད་པའི་གནས་སྟངས་དང་ཡོངས་སུ་མཐུན་པའི་རྒྱན་གོས་ཅིག་ཡིན། དེ་ཡིན་ཙང་ན་ང་ཚོ་སྲིད་པ་ཆ་ཚང་ལུས་ལ་གོན་ཏེ་ཡོད་ཟེར་ཡ་འདྲ་པོ་ཅིག་གི་རྒྱུ་མཚན་དེ་ཡིན། དེ་ཤེས་སོང་ན་མི་ཁ་ཤས་ཁྱད་མཚར་ཞིག་རེད། ག་རེ་ཡིན་ང་ཚོ་བོད་ཀྱི་སྲིད་པ་ཆ་ཚང་ལུས་ལ་གོན་ཡོད་པ་དེ་ག་རེ་ཟེར་ན་ང་ཚོའི་བོད་ཀྱི་རྒྱན་ཆ་ཐོག་ལ་རི་ར་བ་ཁང་ཁྱིམ་ནམ་མཁའི་སྐར་མ་དང་ཉི་མ་ཟླ་བ་ལ་སོགས་པ་ཡོད་པ་ཡིན་ཟེར་ཡ་དེ་འདྲ་ཞིག་ཡིན། འོ་ད་དུས་ཚོད་དབང་གིས་མགྱོགས་པ་བཟོ་བྱས་ཡིན། འདི་ཅི་རེད་ཟེར་ན་ང་ཚོ་གི་བོད་ཀྱི་རྒྱན་གོས་ཀྱི་ཆ་དེ་གི་ཁ་ཕྱེ་སྟངས་དེ་གཡས་གཡོན་གྱི་ཆ་གཉིས་ཡོད་པ། ང་ཚོས་དཔེར་ན། བོད་ཀྱི་ཐོག་མའི་གི་ཆ་དེ་གི་ཆ་ཕྱེ་སྟངས་དེ་འདི་འདྲའི་ཆ་དེ་ཡོང་གི་རེད། འདི་ངས་ད་ལྟ་བལྟས་ཚེ་འདི་ཆ་རེད། འདི་ཆ་དེ་ཅི་རེད་ཟེར་ན། ང་ཚོས་འདི་ཞ་རྗེས་ཁྱུང་ལ་དཔེ་བཞག་ནས་བཤད་པའི་སྐབས་སུ་འདི་གི་འདི་དེ་ཕོ་གི་ཆ་དེ་རེད། ཕ་གི་ཆ་དེ། འདི་མ་གི་ཆ་དེ་རེད། དེ་ཡིན་ཙང་ན་སྔ་རབས་ཀྱི་འདུ་ཤེས་ནང་ང་ཚོ་ཕ་དེ་གི་རྒྱབ་ནས་སྲུང་བ་ཡིན་ཙང་ན་ང་ཚོ་ཕ་དེ་གི་ཨ་ནི་སྲུང་དགོས་རེད། སར་སྲུང་སར་དཀྲིག་དགོས་རེད། དེ་ཡིན་ཙང་ན་ང་ཚོས་ཕྱི་ནང་གནམ་ས་ཕོ་མོ་ཟེར་བའི་སྐབས་སུ་ལ་ཕ་གི་ཆ་དེ་མདུན་ལ་བཞག་ཡོད་པ་རེད། དེ་ཕ་གི་ཆ་མདུན་ལ་བཞག་པ་དེ་ཕ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པའི་ཆ་དེ་མ་རེད། ཕ་གི་ཆ་དེ་ནུས་པ་དེ་མ་ལ་ལྟོས་པའི་སྐབས་སུ་ཕ་གི་ཆ་དེ་གི་ནུས་པ་དེ་བཙན་པོ་དང་མཐུག་པོ་ཅིག་དགོས་པའི་ཆ་དེ་ནས་ཡོང་དགོས་རེད། དེ་ཡིན་ཙང་ན་འདི་གི་ཆ་དེ་རེད། དུས་ཕྱིས་སུ་ལ་ང་ཚོ་འདི་འདྲའི་གི་འགྱུར་བ་བྱུང་བ་རེད། འདི་འདྲའི་གི་མ་གི་ཆ་དེ་གི་ཕ་གི་ཆ་ལ་ཚུར་གཏོང་དགོས་པའི་ཆ་དེ་ནས་ཡོང་བ་རེད། དེ་དོན་ང་ཚོའི་གི་རྒྱན་གོས་ཆ་དེ་ལ་འདི་ཞ་རྗེས་ཁྱུང་གི་བཀོད་པ་ཡིན་པ་ལ་འདི་གི་མཐའ་རྒྱན་ལ་ལྕགས་རི་དགོས་པ་རེད། འདི་ལ་མཐའ་རྒྱན་ཟེར། ང་ཚོ་འདི་མཐའ་དེ་སྲུང་དགོས་རེད། མཐའ་དེ་མཐའ་གི་སུམ་མཚམས་འདྲ་བོ་ཅིག་རེད། དོན་གྱི་ཆ་ནས་ང་ཚོ་འདི་ལ་དཀར་པོ་དང་ནག་པོ་གཉིས་མ་གཏོགས་ཆ་མེད། འདི་ཅི་རེད་ཟེར་ན་འོད་དཀར་ནག་གཉིས་འཕྲོས་པའི་དོན་ཡིན་ཏེ། ཅི་རེད་ཟེར་ན་འདིའི་འོད་དཀར་པོ་དང་ནག་པོ་གཉིས་འཕྲོས་པའི་དཀར་ནག་གཉིས་ཀྱི་འཕྲོ་ཕྱོགས་ལ་བརྟེན་ནས་ང་ཚོ་ཁྲ་ཁྲ་ཟེར་ཡ་དེ་ཡོང་དགོས་རེད་བ། དེ་ནས་འཇིག་རྟེན་སྲིད་པ་ཁྲ་ཁྲ་ཟེར་ཡ་དེ། དེ་ལྟོས་ཅི་རེད་ཟེར་ན་བོད་གོང་བ་གོང་བ་དེ་ཡར་མཐོ་དགོས་པའི་ཆ་ཟེར། གོང་བ་ཨེ་འདྲ་བཞག་པའི་སྐབས་སུ་གོང་བ་དེ། ང་ཚོ་ལ་མཚོན་བྱེད་ཀྱི་རྣམ་པ་གཉིས་ཡོད་པ་རེད། གཅིག་དེ་རི་ཡི་རྒྱལ་པོ་རི་རབ་ཀྱི་མཚོན་བྱེད་དང་གཅིག་དེ་ཞ་རྗེས་ཁྱུང་གི་མགོ་གི་མཚོན་བྱེད་གཉིས་ཡོད་པ་རེད། དེ་ང་ཚོས་ལྟ་དང་གོང་བ་གི་བཞག་སྟངས་ཀྱི་ཐོག་ནས་དཔེ་ཁ་གསལ་པོ་ཞིག་ནས་བཞག་ཐུབ་ཀྱི་རེད། ད་ངས་འདི་རི་མོ་རྒྱག་པའི་སྐབས་སུ་དེ་འདྲའི་ཁ་གསལ་པོ་ཞིག་མི་འདུག་ཟེར་ཡ་ཞིག་འདི་ལ་ང་ཚོས་འགག་ཟེར་གྱི་རེད། འགག་ཟེར་ཡ་དེ་ནུས་པ་ཆ་མཉམ་པའི་སྐད་ཆ་རེད། གཡས་གཡོན་གཉིས་ཀ་དེ་ཆ་མཉམ་པ་རེད། འདི་ཆ་མཉམ་པ་དེ་ལ་སྒྲོ་ཡོད་མཁན་དང་སྒྲོ་མེད་མཁན་གཉིས། སྒྲོ་དེ་ལ་ཕོ་སྒྲོ་མོ་སྒྲོ་གཉིས་ཀའི་སྒྲོ་དེ་གི་ཚུར་སྒྲོ་དགོས་པ་ལྟ་བུ་དེ་ནུས་པའི་ཆ་དེ་ལ་འགག་དེ་ལ་འགག་ལ་ཕུ་དུང་ཡོད་མཁན་དང་ཕུ་དུང་མེད་མཁན་གཉིས་ཡོད་པ་རེད། འདི་གཡས་གཡོན་གྱི་ནུས་པ་དེ་ང་ཚོ་ནི་ཆ་མཚུངས་པའི་གི་དོན་དུ་བྱས་པ་རེད། དེ་ཡིན་ཙང་ན་བོད་ཀྱི་རྒྱན་གོས་སྤྱིའི་ཆ་ནས་བཤད་སོང་ན། མགོ་ཤུགས་དེ་དང་གཅིག་དེ་ནས་དར་གོ་སྟངས་ཀྱི་ང་ཚོ་ཡིན་ན་ཕྱུ་པ་གི་འགྲོ་སྟངས་དེ་དང་གཅིག་དེ་ནས་ང་ཚོ་འགག་གི་འགྲོ་སྟངས་ཀྱི་དེ་འདྲ་ཞིག་རེད། དེ་ཡིན་ཙང་ན་ད་རེས་དུས་ཚོད་དབང་གིས་དེ་འདྲ་བྱེད་ཀྱི་ཡིན། དེ་ངས་གཙོ་བོ་ཞུ་སྙིང་བྲོ་བ་ག་རེ། ང་ཚོ་བོད་ཀྱི་རྒྱན་ཆ་ཟེར་གྱི་དཔེ་མི་སྲིད་པའི་རྩ་ཆེན་པོ་ཞིག་ཡོད་རེད། རྩ་ཆེན་པོ་ཡིན་པའི་རྒྱུ་མཚན་བཤད་དགོས་སྐོར་བ། རྒྱུ་མཚན་དེ་ག་རེ་རེད་ཟེར་ན། འདིའི་གི་བཟོ་གོས་ཀྱི་བཟོ་སྟངས་དང་རྒྱན་ཆ་བཀོད་ལུགས་ཆ་ཚང་དེ་ང་ཚོ་རིན་པོ་ཆེ་གི་རིགས་དང་རྩ་ཆེན་པོ་དེ་མ་ཡིན་པ། ང་ཚོས་འདིའི་གི་བཀོད་པ་བཀོད་སྟངས་དེ་སྲིད་པ་ཆགས་པའི་འགྲོས་དང་ཡོངས་སུ་མཐུན་པ་བྱས་ཡོད། ནམ་མཁའི་རྒྱུ་སྐར་གྱི་འགྲོ་ལུགས། ས་ཆུ་མེ་རླུང་གི་བཀོད་ལུགས་དང་ཡོངས་སུ་མཐུན་པ་བྱས་ཡིན་ཙང་ན། ང་ཚོས་འདི་གི་གྲུབ་ཆ་ལ་འགྲོ་བའི་སྐབས་སུ་ང་ཚོའི་གི་རང་བྱུང་ཁམས་ཀྱི་གྲུབ་ཆ་ལ་གནོད་པ་སྤུ་ཙམ་ཡང་བྱེད་ཐུབ་ཀྱི་མེད། ཅི་ལ་ཟེར་ན། ང་ཚོའི་གི་རྒྱན་གོས་ཐམས་ཅད་དེ་གི་སྲིད་པའི་གནད་དོན་དང་ཆ་མཐུན་འགྲོ་གི་ཡོད། ང་ཚོའི་གནས་སྟངས་དེ། དེ་ཡིན་ཙང་ན་བོད་ཀྱི་མི་གཅིག་གིས་བོད་ཀྱི་རྒྱན་ཆ་ཞིག་གྱོན་ནས་རང་གི་ས་ཐོག་ལ་འགྲོ་ན། དེ་གི་ས་ཆུ་མེ་རླུང་གི་འབྱུང་བ་ཐམས་ཅད་དང་འཕྲོད་འགྲོ་གི་ཡོད། དེ་ཡིན་ཙང་ན་འདི་བཀྲ་ཤིས་པའི་བྱ་བ་ཞིག་ཡིན་ཟེར་ན་དེ་ཡིན་པ་ཡིན། དེ་ཡིན་ཙང་ན་དེ་ནས་ཐམས་ཅད་ལ་བཀྲ་ཤིས་བདེ་ལེགས།